བཤད་ན་འགྲིག་ཤག་ཐོག་མ་དེ་ལ་རྒན་ལགས་དང་ཨ་ནི་འཛིན་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་ངས་ཅིག་གཏམ་བཤད་འདིའི་བརྗོད་བྱ་ག་ལབ་ན་རླུང་མཁྲིས་བད་ཀན་གསུམ་གྱི་སྒང་ལ་ཡིན་ལོ། ཨ་ནི་དང་པོ་ཉིད་ལ་བརྗོད་བྱ་འདི་སྒང་མ་འགྲོ་སྔོན་ག་ལབ་ཡ་འདུག་ལབ་ན། ཕྱི་རོལ་པ་འདི་ཚོ་ག་ལབ་ཡོད་ལབ་ན་ཁོང་ཚོ་གིས་ནི་སྐྱེ་བ་སྔ་ཕྱི་ལབ་ཡ་དེ་ཁས་ལེན་གྱི་ཡོད་མ་རེད་ཡོ། ཁས་མ་ལེན་ཙང་ཁོང་ཚོ་ཡིས་ག་འདྲ་ལབ་ཡོད་ལབ་ན། གལ་སྲིད་ཤོག་གུ་ཅིག་སྒང་ལ་ཡི་གེ་བྲིས་པ་ནང་བཞིན་གྱི་གལ་སྲིད་ཤོག་གུ་འདི་མེད་པ་རྩ་མེད་བཟོས་བཞག་ན་ཨ་ནི་ཡི་གེ་དེ་ཡང་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་གྱི་གལ་སྲིད་མི་གཅིག་གྲོངས་ཚར་ན་མི་དེ་ཤི་ཚར་ན་ཨ་ནི་སེམས་ལ་སོགས་པ་ཚང་མ་མེད་པ་ཆགས་འགྲོ་གི་རེད་ལབ། དེ་སོང་ཙང་རྒྱང་འཕེན་པ་འདི་ཚོ་གིས་ནི་ཁ་སང་སྐྱེ་བ་སྔ་ཕྱི་ལབ་དེ་ཡོད་མ་རེད་ལབ་རེད་ཡ། ད་ངས་ཅིག་བརྗོད་བྱ་སྒང་འགྲོ་ན་རླུང་མཁྲིས་བད་ཀན་གསུམ་སྒང་འགྲོ་ན་དང་པོ་རྩ་བ་དེ་ག་ལབ་ན། གོམས་ལས་འདོད་ཆགས་སོགས་སེལ་བ། མཐོང་ཕྱིར་འདོད་རྒྱལ་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ། ད་འདི་ག་ལབ་ཡོད་ལབ་ན། ཚེ་འདི་གཅིག་པུའི་སྒང་ལ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད་ལབ་རེད་ཡ། གང་ཡིན་ལབ་ན། ཨ་ནི་ཚེ་འདི་གཅིག་པུ་ལ་ནི་མཚོན་ན་ཨ་ནི་འགྲོ་བ་མི་ཁ་ཤས་ལ་འདོད་ཆགས་ཆེ་བ་དང་། ཁ་ཤས་ལ་ནི་གཏི་མུག་ཆེ་བ་ལ་སོགས་པ་འདི་འདྲ་ཡོད་རེད་ལབ་རེད་ཡ། གལ་སྲིད་ཕ་མ་གཅིག་གི་སྤུ་གུ་གཅིག་པ་ཡིན་ན་ཡང་ནི་ཁ་ཁ་ལས་སྲིད་ཁ་ཁ་ཡོད་རེད་ལབ་རེད་ཡ། ཨ་ནི་དེ་སོང་ཙང་ནི་དཔལ་ལྡན་ཆོས་གྲགས་ཀྱིས་གང་གསུངས་ཡོད་ལབ་ན། ཨ་ནི་འདོད་ཆགས་ལ་སོགས་པ་དེ་ཆེ་མི་ཆེ་དེ་ནི་ཁ་ས་གོམས་ཀྱི་དོན་དག་ལ་རེད་ལབ་རེད་ཡ། གལ་སྲིད་སྤུ་གུ་ཆུང་ཆུང་དེ་ཆུང་དུས་ནས་སྤུ་གུ་དེ་ལ་ད་ག་ལ་རེད་ཞེ་སྡང་ལ་སོགས་པ་ཞེ་སྡང་དེ་ཚོ་ཆེ་བ་ཡིན་ན་འདི་གང་ཡིན་རྐྱེན་ལབ་ན་སྐྱེ་བ་སྔ་མ་ཞེ་སྡང་ལ་ནི་གོམས་པའི་དོན་དག་ལ་རེད་ལབ་རེད་ཡ། ཨ་ནི་རྒྱང་འཕེན་པ་དེ་ཚོས་གང་གསུང་གི་ཡོད་ལབ་ན་གལ་སྲིད་བད་ཀན་ཤུགས་ཆེ་བ་ཡིན་ན་ཨ་ནི་མི་དེ་ཚོ་འདོད་ཆགས་ཆེ་བ་དང་ཨ་ནི་སེར་སྣ་ཆེ་བ་དང་བྱམས་པ་ལ་སོགས་པ་ཡོད་རེད་ལབ་རེད་ཡ། གལ་སྲིད་མཁྲིས་པ་ཤུགས་ཆེ་བ་ཡིན་ན་ཞེ་སྡང་དང་ཤེས་རབ་ལ་སོགས་པ་ཡོད་རེད་ལབ། གལ་སྲིད་རླུང་ཤུགས་ཆེ་བ་ཡིན་ན་གཏི་མུག་དང་འཁོར་བ་ཅན་དེ་ཚོ་ཡོད་རེད་ལབ་རེད་ཡ། ཨ་ནི་བད་ཀན་ཤུགས་ཆེན་པོ་ཡོད་མཁན་མི་དེ་ཚོ་གང་འདྲ་ཡོད་ལབ་ན། གདོང་པ་ཡིན་ན་ཤ་མདོག་ཡིན་ནའི་དཀར་པོ་བྱས་ཨ་ནི་གཟུགས་པོ་ཡིན་ན་རྒྱགས་པ་བྱས་ཨ་ནི་ཁ་ས་ཁོང་ཚོ་གཉིད་ཡིན་ན་ག་རེ་གཉིད་མང་པོ་ཁུག་བསྡད་མཁན་དང་ཨ་ནི་གུས་སྒོ་མང་པོ་རྒྱག་མ་ཐུབ་མཁན་དེ་འདྲ་རེད་ལབ་རེད་ཡ། གལ་སྲིད་མཁྲིས་པ་ཤུགས་ཆེན་པོ་ཡིན་ན་མི་དེ་ཚོ་གདོང་པ་དེ་ཞིག་སེར་པོ་བྱས་ཨ་ནི་ཁ་ས་གཟུགས་པོ་ལ་དྲི་མ་མང་པོ་ཁ་བསྡད་མཁན་ཨ་ནི་གཟུགས་པོ་ལ་ནི་དྲོད་ཤུགས་ཆེན་པོ་ཡོད་མཁན་དེ་ཚོ་རེད་ལབ་རེད་ཡ། གལ་སྲིད་རླུང་ཤུགས་ཆེན་པོ་ཡིན་ན་མི་དེ་ཚོ་ནི་ཤ་མདོག་ཡིན་ན་ཏིས་ནག་པོ་བྱས་ཨ་ནི་ཤ་ཡིན་ན་སྐམ་པོ་འདྲ་བོ་དང་ཨ་ནི་གུས་སྒོ་ཡིན་ན་མང་པོ་རྒྱག་ཐུབ་མཁན་བྱས་ཨ་ནི་སྨྲ་བ་མང་བ་ལབ་ན་སྐད་ཆ་མང་པོ་བཤད་བསྡད་མཁན་ལ་ལབ་ཡོད་རེད་ཡ། ཨ་ནི་རྒྱང་འཕེན་པ་དེ་ཚོ་ག་ལབ་ཡོད་ལབ་ན་ཨ་ནི་ཆགས་པ་ལ་སོགས་པ་དེ་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཀྱི་ནི་ནང་པ་དེ་ཚོ་གིས་གསུངས་པ་ནང་བཞིན་གྱི་སྐྱེ་བ་སྔ་མ་ནི་གོམས་པ་ལ་བརྟེན་ནས་བྱུང་བ་མ་རེད་ལབ་རེད་ཡ། དཔེར་ན་བད་ཀན་ཤུགས་ཆེ་བ་ཡིན་ན་ནི་འདོད་ཆགས་ཤུགས་ཆེ་བ་ཡོད་རེད་ལབ་རེད་ཡ། སྐྱེ་བ་སྔ་མ་ལ་བརྟེན་ནས་བྱུང་བ་འདྲ་བོ་མ་རེད་ལབ་རེད་ཡ། ཨ་ནི་རྩ་བ་ན་འདོད་རྒྱལ་ཉིད་མིན་ཏེ་ལབ་ན་ག་ལབ་ན་གང་རྡོག་རྡོག་བྱས་ནས་བྱུང་བཞག་པ་མ་རེད་ལབ་རེད་ཡ། རང་སོ་སོའི་ནི་སྐྱེ་བ་སྔ་མ་ག་ས་རྒྱུ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་དེ་སྐྱེ་བ་རེད་ལབ་གསུངས་ཡོད། ཨ་ནི་གལ་སྲིད་གང་བྱས་བྱས་བྱས་ནས་བྱུང་བཞག་པ་ཡིན་ན་ཨ་ནི་རྒྱུ་མེད་སྐྱེ་བ་ནང་བཞིན་གྱི་རེད་འགྲོ་གི་འདུག་ལབ་རེད་ཡ། ནང་པའི་ལན་ག་རྒྱག་ལབ་ན་རྩ་བ་ནང་ལ་འཁྲུལ་གཞི་རླུང་སོགས་ཆོས་མ་ཡིན་ལབ་རེད་ཡ། ད་འདི་ག་ལབ་ན། རླུང་མཁྲིས་པ་བད་ཀན་གསུམ་གྱིས་ནི་སྟོབས་ཀྱིས་ནི་ཆགས་སྡང་རྨོངས་གསུམ་འདི་སྐྱེས་པ་རེད་ལབ་ན་འདི་འགྲིག་གི་མི་འདུག་ལབ་རེད་ཡ་ནང་པས། གང་ཡིན་ལབ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ནི་རླུང་མཁྲིས་བད་ཀན་གསུམ་མ་ཞིག་འདི་འབྲས་བུ་མ་རེད་ལབ་རེད་ཡ་ནང་པས། རྒྱང་འཕེན་པ་དེ་ཚོ་ག་ལབ་ན། རླུང་མཁྲིས་བད་ཀན་གསུམ་ཤུགས་ཆེ་ཆུང་གི་དབང་གིས་ནི་བད་ཀན་ཆེ་བ་ཡིན་ན་འདོད་ཆགས་ཆེ་བ་འདྲ་བོ་དང་ནི་མཁྲིས་པ་ཤུགས་ཆེ་བ་ཡིན་ན་ཞེ་སྡང་ཆེ་བ་དང་རླུང་ཤུགས་ཆེ་བ་ཡིན་ན་ནི། ཁ་ས། རླུང་ཤུགས་ཆེན་པོ་ཡོད་ན་ནི་ཁ་ས་གཏི་མུག་ཆེ་བ་ལ་སོགས་པ་དེ་འདྲའི་རྒྱང་འཕེན་པ་ཡིས་གསུང་གི་རེད་ཡ། ནང་པས་འདིར་ག་ལབ་ལབ་ན། ནི་རྒྱང་འཕེན་པ་དེ་འདྲས་ལབ་ཡོད་རེད་ལབ་རེད་ཡ། ཡིན་ན་ཡང་། བད་ཀན།